ཁོ་ག་ར་ཡིན་རང་རང་ལ་ཡིན་རེད་རེད་རེད། ཨ་ད་དེ་ཁ་ཤས་ཉི་མ། ད་ལ་ཁ་ཟི་ཐ་ལིང་ནི་བ། ཊོ་ཊལ་ནང་ལ་ལྔ་ཡོད་ར། ལྔ་དྲུག་བདུན་བརྒྱད། ཊོ་ཊལ་སྤུ་གུ་བརྒྱད་ཆ་ཤི། ཨ་མ་ཡ་བརྒྱད་བརྒྱད་ག་གིན་དགུ་10 11 12སྤུ་གུ་བཞི་ཊུ་ཝིན་སི་ལོ་གཉིས་ལ་ཊུ་ཝིན་སི་ཊུ་ཝིན་སི་སྐྱེས་ན་ཕུཊ་བོལ་ཊིམ་ཆགས། ཨ་མ་ད། ཨོ་ད་ད་ལྟ་ང་ཚོ་རྡོ་རྗེ་དང་ཚེ་རིང་ང་ཚོ་ད་ལྟ་ཁ་ཟས་བཟོ་ས་ཡིན། ཨ་ནི་ད་ད་ལྟ་ང་ཚོ་ཆུ་བཟང་ནང་འགྲོ་ཡིན། ཨོ་དེ་རིང་20K སབ་སི་ཀ་རའི་བར་ཨོ་དེ་དེ་རིང་ལོངས་ཚར་བཞག་ཡོད། ཨ་ནི་འདི་ཅི་ང་ཚོ་ད་ཁ་ལག་ཟ་འགྲོ་ཡ་ཁོ་ཨིན་ཝའིཊ་བྱེད་ས་ཁ་ཟིག་ནི་ཡོད། ཡོང་རོགས་བྱེད་ལ་སོ། ཨ་ནི་ལ་ང་ཚོ་འགྲོ་ཡ་ཡིན། ནི་ཡ་ལི་ར་དེ་བྱས་ནས་སྟོན་གི་སྟོན་གི་བྱེད་གོ། ले जी, suit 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 पहन के आए आज। ཨོ་ཙི་མ་ད་ང་ཚོ་ཕའི་ནལ་ལི་ཆུ་བཟང་ནང་སླེབས་སོང་། ད་དེ་རིང་ཁ་ལག་ཟ་རེ་ལེ་ཁ་ལག་ཁ་ལག་ལེ་ཌེ་ཀོ་རེ་ཤན་ས་ལད་ནང་དེ། ནང་རྫིག་པོ་རེད། ཆོག་ཅེ་ཧ་ཏི་ཡ་ག་བེ་ཤེ་ལེ། ཧ་ཏི་ཡ་ལ་ནི་ག་རེ། ཧ་ཏི་ཡ་ལག་ཆ་ག་ཆོག་ཅེ་ལག་ཆ་ངོམ་དགོས་ར་དེ་དེ་རིང་། ངའི་ལག་ཆ་ཁ་ལ་ལག་ཆ་རེད། ངའི་ལག་ཆ་ང་ཡང་དེ་རིང་ཁ་ལག་ནས་བཟོ་ཚར་འདུག་ནི་ངའི་ལག་ཆ་ང་ཡང་ཁྱེར་མི་འདུག་དེ་ཁོ་ཡིད་དེ་ཤི་དེ་དེ་དེ་རིང་ཁོ་སུཊ་གུ་རུ་ལྟར་འདི་འདི་ཆང་ས་ལེ་ཡིན་ཟེར་ནས། शादी में आया ना। ན་མ་འགྲིག་པ་དེ་གས་ཡོད་མ་རེད། ཚེ་རིང་གིས་དེ་རིང་ལོ་100་འཁོར་བའི་དུས་ཆེན། ང་ལོ་100་འཁོར་བ་རྟེན་འབྲེལ་བཟང་པོ་རེད། ད་དངོས་གནས་ལོ་100་ལ་ཚེ་རིང་ལོ་100་ཟིན་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཚེ་རིང་ལོ་100་ཟིན་པ་དང་ཆུ་བཟང་དེ་ལོ་200་ཟིན་པ། མ་གཞི་ཚེ་རིང་ར་ཚེ་རིང་། ད་ཕའི་ནལ་ལི། ཡ། आज डाइट फॉलो नहीं करेगा। ये भी ནག་པོ་བྲིས་ཡོད་ལ་ར། འདི་ནག་པོ་བྲིས་ཡོད་ར། ར་ལ་འདི་ཀ་ཨ་ནི་ང་ཚོ་ད་དེ་རིང་འདི་ཁ་ལག་ཟ་ལེ་མཉམ་དུ་ཀེག་གཏུབ་པ་རེད། ཏིས་ཏི་ནི། ཨ་ནི་ཁོ་རང་ཀེམ་ར་སེ་ཊིང་བྱེད་དེ་ཤག་ཨ་ནི་མེ་ཌམ་ལགས་དེ་ཁ་ལག་བཟོ་དེ་ཤག་ནི་ང་ཚོ་ཆ་འཐུང་སོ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 ་ཞིག་འདི་དེ། འདི་ཞིག་སྟོན་གོ་ཀེག་གཏུབ་ཏུ་ཡོད། 20K སབ་སི་ཀ་རའིབ་ལ་འཚམས་འདྲི་ཞུ། 20K སབ་སི་ཀ་རའིབ་ལ་འཚམས་འདྲི་ཞུ། 20K སྐྱེས་སྐར་ལ་འཚམས་འདྲི་ཞུ། 20K སྐྱེས་སྐར་ལ་འཚམས་འདྲི་ཞུ། ཆུ་བཟང་གི་ཡུ་ཊུབ་པར་ལ་དཀའ་ལས་བརྒྱབ་ནས་ད་ལྟ་བར་འཚམས་འདྲི་ཞུ། རེད་རེད་ད། 20K། ठीक ठीक। བོད་སྐད་ལབ་དགོས་རེད་ཨིན་ཇི་ལབ་དགོས་རེད། ཨིན་ཇི་མ་གི་བོད་སྐད་ཀྱི། ཆུ་བཟང་གི་སབ་སི་ཀ་རའི་བར། ཆུ་བཟང་གི་རྒྱབ་སྐྱོར་ལ་ཁྲི་གཉིས་ཉོ། རྒྱབ་སྐྱོར་ཁྲི་གཉིས་ ད་བསམ་བློ་བཏང་ཡོང་མ་རེད། རྒྱབ་སྐྱོར་ཁྲི་གཉིས་སླེབས་པ་ལ་བཀྲ་ཤིས་བདེ་ལེགས། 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 ཝའོ། མཉམ་དུ་མཉམ་དུ། ཨ་ཡོ་སྐུ་མགྲོན་རྣམ་པ། བཀྲ་ཤིས་བཀྲ་ཤིས་བདེ་ལེགས། All right. བཀྲ་ཤིས་བདེ་ལེགས། ये थोड़ा पकड़ना। बस मैं अभी खाता पे नहीं है। མཉམ་དུ་མཉམ་དུ། ཡ་ཡ། ད་वापिस आ जाओ, वापिस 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 आ जाओ, वापिस। ཨོ་ཡུ་ཊུབ་པར་ཕེ་མི་ལི་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ལབ་སོང་། ནི་མ་འོངས་པ་འབུམ་ལ་རེ་བ་ཡོད། ཨ་འབུམ་དུ་གོ་ལ། མ་འོངས་པ་འབུམ་ལ་རེ་བ་ཡོད། बस हो गया। ཨ་ནི་ཚེ་རིང་མི་ཚོ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁ་ནང་ཉི་མ་རྟག་པར་སཔོར་ཊི་གནང་གི་འདུག་གོ་ནས་ན། ང་ལ་ག་བ་རོགས་པ་དགོས་འདུག་ཏག་ཏག་སླེབས་འདུག་ར། ཨ་ནི་མུ་མཐུད་ནས་གྲོགས་པོ་ཡག་པོ་ཅིག་བསྡད་པ་རེ་བ་ཡོད། མི་ཚེ་ཁོ་ར་ཡ་མ་ཤེས་པ་འདུག་ཡིན་པ་ར་ཡིན་པ་ར། གྲོགས་པོ་འདི་ར་བ་ཅིག་ག་དུས་ནས་ཡ་ད་ངའི་སྤུ་གུ་ལ་ཞི་མོ་རང་ཁོ་རང་ཚོའི་སྤུ་གུ་གི་རེད། འོ་འདི་པོ་འདུག་ར་ར། རེད་རེད་གྲོགས་པོ་ཡག་པོ་ རེད་རེད། ད་བོན་ཌིང་དེ་བ་ཞིག་སྨོན་ལམ་ཡོད། ཨོ་དེ་ནི་ད་ལྟ་ངེད་ཀྱི་ཡུ་ཊུབ་གི་བི་ཝར་སི་ངེད་སབ་སི་ཀ་རའི་བར། ད་ལྟ་བི་ཝར་སི་ལབ་དུས་ཙམ་པ་དེ་འདྲ་ཡོད། སབ་སི་ཀ་རའིབ་མ་བྱས་ནས་ལྟ་མཁན་བྱོས་ར། རེད་རེད་རེད། ང་ཁོ་རང་ཚོ་ཚང་མ་ལ་ངས་དང་པོ་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་ལྟད་མོ་ལྟ་སབ་སི་ཀ་རའིབ་མ་བྱས་ཡོད་ན་ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་དེ་རིང་ནས་མ་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཡུ་ཊུབ་ཕེ་མི་ལི་ནང་འཛུལ་རྒྱུ་རེད་ར་རང་ཚོ་ཡང་ཨ་ནི་དེ་ར་ད་བོད་པ་བོད་པ་སབ་པོར་ཊི་བྱས་རེད་ར། ཨ་ནི་ཚང་མ་ལ་ངས་དང་པོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། མ་ལེ་སི་ར། དང་པོ་རེད་ཁ་ས་དེ་བི་ལ་སླེབས་འདུག་ཨ་ནི་ཕར་འགྲོ་སོང་ར། སྤུ་གུ་ཚོ་ཨ་མ་ཚོ་འགྲོ་སོང་། ཨ་ནི་ད་སྐད་བཏང་ན་ཨ་ནི་ད་ཅོག་སོ་རུ་མཐོང་སེ་ཨ་ནི་ཤེས་དེ་ཡོ། ཨ་ནི་སྐད་བཏང་ཡ་ར་མ་སོང་ར། ཨ་ནི་འོ་དེ་རང་རེད། ད་ལྟ་བུ་ག་ལེ་ག་ལེ་རེད། བུ་སང་ཉིན་གནངས་ཉིན་ལེགས་ལ་སོང་ར་ཁོ་རང་ཚོ། ཨ་ནི་ཞེ་པོ་ཁ་ལོར་ད་ཨ་ནི་དེ་རང་རེད། ཨ་ནི་ད་སྐད་ཆ་མང་མེད་པ་ཟེར་ཨ་ནི་སྐད་ཐུབ་ར། རེད་རེད་རེད། འདི་ར་ཆེན་པོ་ར། ད་20K་ཐུབ་ས་དེ། 20K། དང་པོ་དང་པོ་ལྷ་ལ། ཨ་ནི་ཉི་མ་ནང་མི་ལ། ད་དང་པོ་དང་ཤོས་དེ་ང་མཆོད་པ་ཕུལ། མཆོད་པ་ཕུལ་རེད། ལྷ་བླ་མ། ལྷ་ལ་ཕུལ་དང་པོ་དེ། དང་པོ་ལྷ་ལ། གཉིས་པ་ནི་སོ་སོ་ནང་མི་ལ། 20K། 20K ཐུབ། 20K, 20K། གཉིས་པ་20K ཕེ་མི་ལི་ལ། ཡ། འདི་ཀེག་འདི་སུ་རེད་ལབ་ན། ཕེ་མི་ལི་རེད། ཕེ་མི་ལི། 20K ཕེ་མི་ལི། འདི་20K ཕེ་མི་ལི་ག་པར་བཞག་ལབ་ན། འདི་ག་པར་བཞག 20K ཕེ་མི་ལི། ཨོ་འདི་ཤ་ཞིང་འདི་ད་གཅིག་པ་རེད། འདི་ཁྱེད་རྣམ་པ་ཚོ་ལ། ཁྱེད་རྣམ་པ་ཚོ་ལ་ཡིན་ད་ལ་ཡ། ཁྱེད་རྣམ་པ་ལ་རེད་དེ། 20K སབ་སི་ཀ་རའི་བར། ད་ནེག་སི་ནེག་སི་དེ། ཚང་མ་ལ། ཨ་ནི་ད་དེ་ནེག་སི་དེ། ཕེ་མི་ལི། ཕེ་མི་ལི། ཕེ་མི་ལི་ནང་ན་མི་སིས། And friend. མི་སིས་ལ་རེད་སེ། མི་སིས་ལ་ཡིན་ན། གཅིག་གཉིས། དེ་ཁ་ན་ཟ་ཡ་རོ། གཅིག་གཉིས་གསུམ། ད་ཆུ་ཚང་ཁྱེད་རང་ལ། ཨོ་ཁེ། སྤྲང་མོ་སྤྲང་མོ། ད་ཚེ་རིང་། ཚེ་རིང་ལ་རེད་ལ། ད་རྡོ་རྗེ་བ་ཡིན་རེད། ཨ་ནི་ང་རང་རེད། ཡ། No, no, no. ཏང་ཚོ་ཁ་ལག་ཟ་བ་ར། ཀེག་གཏུབ་ས་ཡོད་ར། རེད་རེད་རེད། ང་རང་མ་ས་20K་ག་དུས་སླེབས་རེད། ཀོ་མེན་ནང་ལ་གོ་ཟེར། ཀོ་མེན་ནང་ལ་མི་མང་ཆེ། ཨོ་ང་ལ། ཨོ། ཀོ་མེན་ནང་ལ་གོ་ཟེར། ཚང་མས་20K congratulation ལབ་ཟེར། ཨ་ཞེ་ནི་མཐོང་ཡ་ཆོ་20K་སླེབས། དེ་ད། དེ་ད། ཝའོ། ད་ནང་ལོགས་ལ་ཞུ། ནང་ལོགས་ལ་ཞུ། ནང་མ་ག་ལ། ནང་ནས། འདི་ལ། ཞུ། བ་ཤ། Thank you so much. ཨ་ནི་ཚང་མ་ལ། No, no, no. ए, देखो, गौर से। ए, गौर से देखो इसको। Okay. བཟོ་གྲྭ་ལ་ངེད་ཀྱི་སི་ཊཕ་ཡོད་ར། ཁོང་ཚོ་ག་ན་ལས་ཀ་བྱེད་དགོས། ཕེ་མི་ལི། ཨ་ནི་ང་ཁ་ལག་ཟ། ཨ་ནི་ལས་ཀ་འགྲོ་ཡོད་ར། ཨ་ནི་རེད་ཕ་ལ་སྐྱེལ་ག་འགྲོ། ཕྱེད་ཀ་ནང་ལ་བསྐུར་ཡ་ཡོད་ར། སྤུ་གུ་ཡོད་ར། སྤུ་གུ་གཉིས་གསུམ། སྤུ་གུ་ལྔ་ཡོད་པ། ཨ་ནི་འདི་ལོག་སོང་སོ་ད་ལྟ། ཨ་ནི་ད་ཚེ་ལྷ་གི་ནང་མི་ཡོད་ར། ཚེ་ལྷ་གི་ནང་མི། ཅིག་ཅིག་ལ་སྟེ་དེ་ག་ལ། ད་སློབ་གྲོགས་བུ་ཚང་མ་ལ། སློབ་གྲོགས་བུ་ཚང་མ་ལ་ཁ་ལག་སྤྲད། ཁ་སི་ཐ་ལ་ཁ་སི་ཐ་ལིང་གི་བ། ཀྲ་ཀྲ་ནང་ལ་ལྔ་ཡོད་ར། ལྔ་ནི་དྲུག་བདུན་བརྒྱད། ཀྲ་ཀྲ་སྤུ་གུ་བརྒྱད་ཆ་ཤི། ཨ་མ་ཡ་བརྒྱད་བརྒྱད་ག་གིན་དགུ་བཅུ་བཅུ་གཅིག་12། སྤུ་གུ་བཞི་ཊུ་ཝིན་སི། ལོ་གཉིས་ལ་ཊུ་ཝིན་སི་ཊུ་ཝིན་སི་སྐྱེས་ན་ཕུཊ་བོལ་ཊིམ་ཆགས། ཨ་མ་ད་ང་ཚོ་ཕུཊ་བོལ་ཊིམ་བཟོས་ད། ནེག་སི་ཡར་ཊུར་ན་མེན་ཊི་ཟེར་ཕུཊ་བོལ་ཊིམ་བཟོས་ཡིན་ན་སྟེ། ང་རང་འདིར་ག་ལ་ཀོ་ཆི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 ་སམ། འདི་ཁ་ལག་ག་རེ་དེ་རིང་བི་རི་ཡ་ནི་རེད། རེད། ཨ་ལུ་ཅི་ཀིན་དང་འབྲས་ནི་དཱལ་དེ་ཚོ། ཡིན་ན་ཁྱོད་ཚོ་འགྲོ་ཁ་ལག་ཡག་པོ་བཟོས་ཤིང་། ཨོ་རྒྱབ་རྒྱབ་དེ་སྤུ་གུ་ཆ་ལྟ་དེ་ཤོད། འདི་སྤུ་གུ་ལྟ་དེ་སྤུ་གུ་ཆ། སྤུ་གུ་ཆེ་ཤོས་དེ། སྤུ་གུ་ཆེ་ཤོས་དེ་སྤུ་གུའི་པཱ་ལགས། སྤུ་གུ་ཨ་མ། སྤུ་གུ་པཱ་ལགས་ཁོ་རང་སྤུ་གུ་རུ་གཏོང་ཡ་ཅོ། དེ་ང་ཚོ་ཅིག་དེ་རིང་ཁ་ལག་དམིགས་བསལ་འདི། འདི་ག་ལ་ཨ་ལུ་ཕིང་ཤ། ཨ་ལུ་ཕིང་ཤ་མ་ལ་ཨ་ལུ་ཅི་ཀིན། ཚེ་རིང་འདི་ཧ་ཚོ་གོ། འདི་རེད་འདི་རེད། འདི་ཟེར། འདི་སྤུ་གུ་ཆེ་ཤོས་ལ་རེད། ཨང་ཡེ་དཱལ་ག་ཅི་ཡང་ཀུ་ཀར་དེ་སྙིང་རྗེ་པོ་འདུག་དེ་ཚེ་སྙེ་མ་ཅིག་དཱལ་ཀུ་ཀར་ཆེན་པོ་འདི་ད་དེ། དེ་དོ་ཁ་སང་མ། འདི་ཡང་སྙེ་མ་ང་ཚོ་སློབ་གྲྭ་དཱལ་འདུག་འདི་ཁོ་རང་ངང་བླུགས་ཤོག་རེད་རེད། ཨོ་ཁེ་ཡ་ཡ་ཨ་ནི་ཁ་ལག་ཟེར་དེ་གི་དེ་ནི་ཆེ་གོ། ཨོ་དེ་ཁ་ལག་ལས་སོ་སི་ད་ཕའི་ནལ་ལི་ཁ་ལག་དཱལ་ལ་རེད། ཅི་ཀིན་དཱལ། ཌོ་ལ། སི་པན་དར། རྒྱ་གར་པཎ་ཆེན་པོ་ལ་ཀ་བཀྲ་ཤིས་པདྨ་འབྱུང་གནས་ཀུན་ལ་མི་སྒྲོན་མེ་ཏོག་ད་དུང་ལ་སུམ་ཅུ་ཁ་ལ་རྫོགས་པོ་རྗེ་རིན་པོ་ཆེ་དང་མཆོད་པ་འབུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། བྱེད་ལ་སྙིང་པོ་གནང་དགོས། ཨོ་ད་ང་ཚོ་ཁ་ལག་ཟ་ས་ཡིན་ར་ད་ལྟ་ཨ་ནི་ད་ཆུ་ཚང་དེ་རིང་20K་དེ་ད་ག་རང་རེད་ད། ད་20K་subscriber་ཚང་མ་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་ར་ཞེ་ར་ཁོ་རང་ལ། ཨ་ནི་ཡག་པོ་རེད་ད། ཡག་པོ་མ་རེད། ཡག་པོ་མ་རེད། རེད་རེད་རེད་རེད། ད་ལབ་ལབ། ཨ་བོ་ལོ་ལས། མ་ད་20K་subscriber་ད་ལྟ་བར་དུ་ར་ར་ད་ཁོ་རང་དཀའ་ལས་རྒྱག་རེད། ཨ་ནི་ད་ག་རང་ཞིག་འབྲས་བུ་སྨིན་ཡོད་ར། ད་དེ་རིང་གི་དུས་ཆེན་ལབ་མ་རེད། དུས་དྲན་ལབ་ར། དེ་དེ་ཡག་པོ་རེད་ད། ཕ་ད་དེ་ཁ་ཤས་ཉི་མ་ཡིན་ནི་དེ་སའིཌ་ནི། आप सबको भेजेगा। ཨ་ཡེ་ད་འཇོག་གནང་སོང་བས། ད་དེ་རིང་ཁ་ལག་ཟ་ཡི་ཁ་ལག་དཔེ་ཞིམ་པོ་འདུག་ར། མེ་ཌམ་ན་མོ་རང་ཡིན་ཟེར་རེད། ཤེབ་མོ་རང་རེད། ཡོད་ན་མེད་ན། ཁ་ལག་དཔེ་ཡག་པོ་བཟོས་ཤག་རེད། ཅི་ཀིན་ཀ་བབ། ཅི། ཨ་ལེ་སོ་རི་ཡ། ཨ་ལུ་ཅི་ཀིན་རེད་ཤི་ར། ངས་ཨ་ལུ་ཕིང་ཤ་འདྲ་མཐོང་སོང་རེད་མི་འདུག་ཨ་ལུ་ཅི་ཀིན་ཁ་ལག་ཞིམ་པོ་དཔེ་བཟོས་ཤག་མེ་ཌམ་ཁོ་རང་ཡིན། ཨ་ནི་ཞིམ་པོ་འདུག་ཨ་ལེ་དཔེ་ཚད་འདུག་དཔེ་ཚད་ད་དཔེ་ཚད། ཨ་ནི་སློབ་གྲྭ་ཅིག་དཱལ་ཅིག་ཡོད་སེའུ་ཅིག་འོང་དེ་འདུག་ཨ་ནི་དཔེ་ཞིམ་པོ་འདུག་ད། ང་རང་བཟོས་ཤིག་མེད་ར། ཕར་སི་ཊི་ཊེམ་བཟོས་ཟ་ཡིན་འོང་དེ་ལས། ཨ་ད་ཀྱེ། ད་ཀྱེ་ད་ང་རང་། ཨོ་ད་ངའི་མེག་ཨབ་ཨར་ཊིསི་ཁོ་རང་རེད་དེ། མེག་ཨབ་ཨར་ཊིསི་ཁོ་རང་ང་དེ་གཙང་མ་བཟོས་དེ། ད་ཏིས་ཅི་ནི་གཞས་ཅིག་བཏང་དགོས་ར་ཡ། འཇམ་གླིང་ཆགས་ཏེ་འཇམ་གླིང་། ཨ་བོ་ལོ་ལས་ཅི། ད་དེ་རིང་ཁ་ལག་ཞིམ་པོ་འདུག་སྟེ། ཁ་ལག་སྦྱིན་བདག་ཁོ་རང་གཉིས་རེད། མེ་ཌམ་དང་ཆུ་ཚང་ཁོ་རང་གཉིས་རེད། ཨ་ནི་ཅིབ་གེསི་ང་ཚོ་དེ་ཚེ་རིང་རྡོ་རྗེ་ཨ་ནི་ང་རང་རེད། ཨ་ནི་ཁ་ལག་ཞིམ་པོ་བྱུང་སོང་། ཐུགས་རྗེ་གནང་། མ་འོངས་པ་སབ་སི་ཀ་རའི་བར་འདི་ནས་མང་ག་ལས་རེ་བ་ཡོད། ཨ་ནི་འབུམ་འབུམ་ཁྲི་ཁྲི་ལས་ཤག་ཁྲི་ད་ཡིན་ཤག་རེད། ང་རང་ལ་བས། ནེག་སི་ཁོ་རང་རེད་དེ། ད་20K་ལས་རོགས་རེད། 20K་རེད། ག་རེ་རྡོ་རྗེ་ལགས། ཆུ་གཉིས་གཉིས་ལ་བར་ད་གཉིས་དེ་བའི་དོ། ཁོ་གཉིས་ཀ་ཅི་ཡང་ཀ་རན་ཨར་ཇུན་གཉིས་ཀ་ཅི་ཡང་མར་ད་15K་ལས་རོགས། ཁོ་གཉིས་ཀ་ཅི་15K་ལས་རོགས་ད་ཡ། ར། ད་ན་12K་མ་རེད། 12་རེད། 13K། རེད་རེད་རེད། ལཱསི་ང་རང་འདི། 5K 5K 5K་ལ། 5K་གུ་རུ་ཆེ་ར། 5K་ལི་ར་ཨ་ནི་ཡ་ད་ད་ཏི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 ་འགྲིག་མ་སོང་ལ་ཆེ། ང་རང་5K་ལི་ར་ནི་པར་ཊི་བཏང་ཡ་རེད་དེ། 5K་གུ་དེ་ཡ་ལ་ཆེ། རྗེས་མ་ལོ་པ་འདུག་གོ་ད་ལྟ་ཡོད་ད་ལོ་ཡོད་མ་རེད། ཧོ་ག་ནམ་འདི་དཀའ་ལས་འདུག་ད་ཡ་ནམ་སང་ལས་ལ། ཨོ་ཁེ་ཡ་ཡ། ཨ་ནི་ད་ག་རང་ཡིན་ར། ད་དེ་རིང་ཡིན་འདུག་ཨ་ནི་ད་རྗེས་མ་ཡིན་འདུག་ན་མཇལ་ཡོང་ཚང་མ་ལོ། ཨོ་ཁེ། བཱའི་བཱའི། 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 བཱའི་བཱའི།